རྒྱལ་སྤྱིའི་གསར་འགྱུར་གསན་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026ཕྱི་ཟླ་5པའི་ཚེས་3རེས་གཟའ་ཉི་མ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་ཅིག་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ཨ་ཧྥེ་རི་ཀ་ནང་ཡོད་པའི་རྒྱལ་ཁབ་ཨེ་སི་ཝ་ཏི་ཞེས་པ་དེ་ལ་སྐོར་སྐྱོད་ཕེབས་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། སྔོན་མ་གི་ཟླ་བ་དེ་ནང་ལ་ཐའེ་ཝན་གྱི་སྲིད་འཛིན་གྱི་གནམ་གྲུ་འཕུར་འགྲོ་དུས་ཙམ་པས་ཨ་ཧྥེ་རི་ཀ་ལུང་པ་དེ་འདྲ་སྐོར་བྱས་འགྲོ་ས་རེད་པ། དེའི་ནང་ལོགས་ཀྱི་སེན་ཆི་ལིས་དང་མ་རི་ཐུས་མ་ཏ་ག་སི་ཀ་ཞེས་པ་དེ་ཚོའི་གི་གནམ་གྲུ་གནམ་ནས་འཕུར་ཡས་ཀྱི་ཆོག་མཆན་སྤྲད་ཡོད་མ་རེད་ཟེར། ཨ་ནི་ཐའེ་ཝན་གྱི་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཨ་ཧྥེ་རི་ཀ་གི་ལུང་པ་དེ་ཚོ་གསུམ་ལ་ཨ་ནི་རྒྱ་ནག་གི་གནོན་ཤུགས་སྤྲད་བྱས་ཁོང་ཚོའི་གི་སྲིད་འཛིན་གྱི་གནམ་གྲུ་དེ་འཕུར་ཐུབ་ཡོད་མ་རེད་ལབ་སོང་ང་། ཡིན་ནའི་ལས་ད་ལྟའི་ཆ་ནས་ཡིན་ན་ཁོང་ཚོ་འཕུར་བྱས་ཡིན་ན་ཨ་ཧྥེ་རི་ཀ་གི་ལུང་པ་དེ་ལ་འབྱོར་ཚར་ཤག་ཐའེ་ཝན་གྱི་སྲིད་འཛིན་དེ་རིང་གནམ་གྲུ་འཕུར་བྱས་ཨི་སི་ཝ་ཏི་ནི་ཞེས་པའི་ཨ་ཧྥེ་རི་ཀ་ལུང་པ་དེ་ལ་འཕུར་ཡས་དེ་གསང་བ་བྱས་པ་རེད་ཟེར། ཕར་འབྱོར་ཚར་ནས་གཞི་ནས་རྒྱལ་སྤྱིའི་གསར་ཁང་ནང་ལ་ཨ་ནི་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ཕ་གིར་འབྱོར་ཡོད་ཟེར་བྱས་གསལ་བསྒྲགས་གནང་ཤག་ད་ཨི་སི་ཝ་ཏི་ནི་ཞེས་པ་དང་ཐའེ་ཝན་གྱི་འབྲེལ་ལམ་དེ་ཡིན་ན་ལོ་40བར་གྱི་འབྲེལ་ལམ་ཡག་པོ་ཅིག་ཡོད་རེད། སྔོན་མ་གི་ལེ་ཚན་དེ་ནང་ཞུས་ཚར་བ་ནང་བཞིན་ཐའེ་ཝན་གྱིས་རྒྱལ་སྤྱིའི་སྒང་ལ་ཁོང་ཚོ་རང་དབང་གི་རྒྱལ་ཁབ་རེད་བྱས་བྱས་ངོས་འཛིན་བྱེད་མཁན་རྒྱལ་ཁབ་ཐོག་མ་དེ་ཆགས་བསྡད་ཡོད་རེད་ཟེར་བ། དེ་ནས་ཐའེ་ཝན་གྱིས་ཡིན་ན་རྒྱལ་ཁབ་འདི་ནང་བཟོ་སྐྲུན་བྱས། སློབ་གྲྭ་བརྒྱབ་ཡས། སྨན་ཁང་བརྒྱབ་ཡས། ལམ་ཁ་བཟོ་ཡས་དང་གནམ་ཐང་བརྒྱབ་ཡས་དང་ལ་སོགས་པ་མང་པོ་ཅིག་སྒང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ཁོ་རང་ཨི་སི་ཝ་ཏི་ནི་ཞེས་པ་ཕེབས་དགོས་ཡས་ཀྱི་རྒྱུ་མཚན་དེ་དངོས་གནས་བྱས་པ་ན། 2026གི་སྤྱི་ཟླ་4པའི་ཚེས་22ནས་བྱས་26བར་ཁོང་ཚོའི་རྒྱལ་ཁབ་ཨི་སི་ཝ་ཏི་ནི་ཞེས་པ་དེ་ལོ་རང་དབང་རག་བྱས་ལོ་40འཁོར་བའི་རྟེན་འབྲེལ་བྱེད་ཡས་ཀྱི་མཛད་སྒོ་དེ་ལ་གདན་འདྲེན་ཞུས་ཡོད་རེད་ཟེར། ཡིན་ནའི་ལས་གནས་ཚུལ་མང་པོ་ཞིག་རྐྱེན་བྱས་གནམ་གྲུ་དེ་འཕུར་སྐྱོད་བྱེད་ཐུབ་ཡོད་མ་རེད་ཟེར། ཡིན་ནའི་ལས་དེ་ད་ལྟ་ཁོང་ཡང་ཕ་གི་ལ་ཐད་ཐུབ་ཤག་ཟེར་བ། ཐད་དུས་ཙམ་པ་ཡིན་ན་གནམ་ཐང་ནས་ཐའེ་ཝན་གྱི་སྐུ་ཚབ་ཟེར་མ་རེད་པས། ཨེ་སི་ཝ་ཏི་ནི་ཞེས་པ་དེ་ལ་ཡོད་ཀྱོག་མཇལ་འཕྲད་གནང་ཡ་དང་། དེ་ནང་བཞིན་ཨེ་སི་ཝ་ཏི་ནི་ཞེས་པ་ལུང་པ་དེའི་རྒྱལ་པོས་སྣེ་ལེན་གཟབ་རྒྱས་ཞུས་གནང་ཤག་ཟེར། འོ་དེ་འདྲ་ཐའེ་ཝན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་རྒྱ་གར་གྱི་མཁའ་འགྲུལ་གྱི་ལས་ཁུངས་ཨེར་ཨིན་ཌི་ཡ་ཞེས་པ་དེ་རྒྱལ་ནང་དང་རྒྱལ་སྤྱི་ལ་འཕུར་ཡས་ཀྱི་གནམ་གྲུ་མང་པོ་ཅིག་ཕྱིར་འཐེན་བྱས་པ་རེད། ཀེན་སེལ་བཏང་བ་རེད། ད་དེ་བཏང་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། དཀྱིལ་ཤར་གྱི་ལུང་པའི་ནང་དམག་དེ་བརྒྱབ་བྱས་དམིགས་བསལ་གྱི་ད་ལྟ་ཨི་རན་ནང་ལོགས་ལ་དམག་དེ་མཇུག་བསྡུས་ཡོད་མ་རེད་པ། འོ་དེ་རྐྱེན་བྱས་ཡིན་ན། སྣུམ་གྱི་གོང་ཚད། གནམ་གྲུའི་གི་སྣུམ་གྱི་གོང་ཚད་དེ་ཧང་སང་གི་འཕར་བསྡད་ཤག་བྱས་ཙང་ཁོང་ཚོའི་གི་གནམ་གྲུ་འཕུར་བ་ཡིན་ན་གྱོང་མ་ཁེ་བཟང་མི་འདུག་ཟེར། འོ་དེ་རྐྱེན་བྱས་ཡིན་ན་གནམ་གྲུ་མང་པོ་ཅིག་ནི་འཕུར་ཡས་མཚམས་བཞག་པ་ཡིན་ལབ་བསྡད་ཤག་ཡིན་ནའི་ལས་ཨེར་ཨིན་ཌི་ཡ་གི་རྒྱལ་ནང་དང་རྒྱལ་སྤྱིར་འཕུར་ཡས་ཀྱི་གནམ་གྲུ་དེ་ཚོ་ཚང་མ་ལོ་ཀེན་སེལ་ཟེར་བ་ཕྱིར་འཐེན་བྱས་ཡོད་མ་རེད་ཟེར། མང་པོ་ཅིག་ནི་འཕུར་ཡས་མེད་ཀྱོག་ཅིག་བཟོས་པ་རེད། དེ་ཡིན་ན་དེ་རིང་ནས་བྱས་རེད་པ། ཨ་ནི་སྤྱི་ཟླ་7པ་བར་དུ་འཕུར་ཡས་མེད་པ་ཅིག་བཟོས་པ་རེད་ཟེར། ཁོང་ཚོའི་མཁའ་འགྲུལ་གྱི་ལས་ཁུངས་ནས། ཁོང་ཚོས་འཕུར་ཡས་མེད་ཀྱོག་བཟོ་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ན། དང་པོ་དེ་གོང་དུ་ཞུས་ཚར་ནང་བཞིན་དཀྱིལ་ཤར་གྱི་ལུང་པའི་རྐྱེན་བྱས་ན་སྣུམ་གྱི་གོང་འཕར་ཙང་དམིགས་བསལ་གྱི་སྣུམ་གནམ་གྲུའི་ནང་བླུག་ཡས་ཀྱི་སྣུམ་ཞིག་འདུག་འོ་དེ་ཧང་སང་གོང་ཆེན་པོ་རེད་ཟེར། ནམ་རྒྱུན་ང་ཚོ་བེད་སྤྱོད་བཏང་ཡས་ཀྱི་སྣུམ་དེ་ལས་ཨ་ནི་གནམ་ལ་འཕུར་ཡས་ཀྱི་གནམ་གྲུ་གི་སྣུམ་དེ་གོང་ཆེ་བ་རེད་ཟེར། འོ་དེ་རྐྱེན་བྱས། གཉིས་པ་དེ་ཡིན་ན། Airspace restrictions ཟེར་གྱི་འདུག་གནམ་ལ་འགྲོ་ཡས་ཀྱི་ལམ་ཁ་ཅིག་ཡོད་མ་རེད། འོ་དེ་ལ་དམ་དྲག་ཅིག་ཡོད་རེད་ཟེར། དམ་དྲག་དེ་ཡིན་ན་དཀྱིལ་ཤར་ལུང་པའི་གི་རྙོག་འཛིང་དེ་བྱས་བྱས་རེད་པ། ཨ་ནི་གནམ་གྲུ་ཡར་མར་འཕུར་ཡས་ལ་དམ་དྲག་ཞེ་པོ་བཞག་ཡོད་རེད་ཟེར། ལམ་ཁ་དེ་ལ། རྒྱ་གར་ནང་ནས་འཕུར་འགྲོ་ཡས་རྒྱལ་སྤྱིའི་གི་གནམ་གྲུ་དེ་ཚོ་ཡིན་ན་མང་ཆེ་ཅིག་དུས་རྒྱུན་རེད་པ། ཨི་རན་དང་ཨི་རག་བརྒྱུད་བྱས་གནམ་ནས་འཕུར་འགྲོ་གི་རེད་ཟེར། ད་ལྟའི་ཆ་ནས་ཡིན་ན་དམག་བརྒྱབ་བསྡད་དུས་ཙམ་པ་ཡིན་ན་གནམ་ནས་འཕུར་བ་ཡིན་ན་བམ་འདྲ་གཞུ་གི་རེད་བསམ་ཞེད་སྣང་སྐྱེས་བྱས་ཡིན་ན་འཕུར་གྱི་མེད་ལབ་བསྡད་ཤག་ཨི་རན་དང་ཨི་རག་བརྒྱུད་བྱས་འཕུར་ཡས་དེ་ཡིན་ན་གོང་ཆུང་ཆུང་ལམ་ཁ་ཐག་ཉེ་ཡོད་རེད་ཟེར། གལ་སྲིད་ཨི་རན་དང་ཨི་རག་ནས་བརྒྱུད་བྱས་འགྲོ་མ་ཆོག་ན་དང་འགྲོ་ཡས་མེད་པ་ཡིན་ན་ཨ་ནི་རྒྱལ་ཁབ་གཞན་པ་བསྐོར་ནས་འགྲོ་གི་རེད་ཟེར། འོ་དེ་མང་བསྐོར་བ་ཡིན་ན་གནམ་གྲུ་གི་སྣུམ་དེ་མང་རྫོགས་ཀྱི་རེད་ཟེར། འོ་དེ་རྐྱེན་བྱས་ན་ཁོང་ཚོ་འཕུར་གྱི་མེད་ལབ་བསྡད་ཤག་རྒྱལ་ཁབ་གཞན་པ་ལ་འཕུར་ཡས་ཨི་རན་དང་ཨི་རག་དེ་གལ་གནད་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་ས་རེད་པ། ནམ་རྒྱུན་གནམ་གྱི་ལམ་ཁ་དེ། ད་ད་ལྟ་འཕུར་མ་ཆོག་པ་ཡིན་ན་ད་ཡོ་རོབ་དང་USཟེར་བ་ཨ་རི་དང་ཨོ་སི་ཁྲུ་ལི་ཡ་དེ་ཚོ་བསྐོར་ནས་འགྲོ་དགོས་རེད་ཟེར། དེ་ཚོ་ཡིན་ན་ཧང་སང་གི་ཐག་རིང་པོ་ཅིག་སོང་ཙང་གྱོང་མ་ཞིག་ཁེ་བཟང་ཡོད་མ་རེད་ཟེར། ཨེར་ཨིན་ཌི་ཡ་གི་ཡིན་ན་ད་ལྟའི་ཆ་ནས་གནམ་གྲུ་རྒྱལ་ནང་དང་རྒྱལ་སྤྱིའི་གི་གནམ་གྲུ་domestic and international་ཟེར་བ་བརྒྱ་ཐམ་པ་ཅིག་ནི་འཕུར་ཡས་མེད་ཟེར་ལབ་བསྡད་ཤག་དུས་རྒྱུན་འཕུར་ཡས་ཀྱི་གནམ་གྲུ་བརྒྱ་ཆ་12དེ་ཡིན་ན་ཕྱིར་འཐེན་བྱེད་ཀྱི་ཡིན། ཀེན་སེལ་བཏང་གི་ཡིན་ལབ་བསྡད་ཤག་གལ་སྲིད་ཁྱེད་རང་ཨེར་ཨིན་ཌི་ཡ་གི་པ་སེ་ཟེར་བ་གནམ་གྲུ་གི་པ་སེ། Flight ticket། འོ་འདི་ཉོས་ཡོད་པ་ཡིན་ན་རྒྱ་གར་གྱི་ཁྲིམས་གཞིར་བཟུང་རེད་པ། ཨ་ནི་དངུལ་དེ་ཕར་སློག་ཡིན་ལབ་བསྡད་ཤག་གཅིག་བྱས་ན་ཁྱེད་རང་དངུལ་ཕྱེད་ཀ་རག་རེད་ཟེར། གཅིག་བྱས་ན་དངུལ་ཚང་མ་རག་རེད་ཟེར་བྱས་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་སོང་། འདི་འདྲའི་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཨ་རིའི་གི་གནམ་གྲུ་དམག་གི་གནམ་གྲུ་Boeing C-7 Globemaster III ཟེར་བ་གནམ་གྲུ་དེའི་མིང་ལ། འོ་འདི་ཡིན་ན་ཨ་རི་ནས་འཕུར་བྱས་ཡིན་ན་པེ་ཅིང་ལ་འབྱོར་སོང་ཟེར་བ། འབྱོར་དགོས་ཡས་ཀྱི་རྒྱུ་མཚན་དེ་ག་རེ་འདུག་ལབ་པ་ཡིན་ན། 2026་གི་སྤྱི་ཟླ་5་པའི་ནང་ལ་ཨ་རིའི་གི་སྲིད་འཛིན་ཁྲོམ་དང་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་མཇལ་འཕྲད་བྱས་བྱས་ཡིན་ན་ཨ་ནི་ཚོང་སྒང་ལ་སྐད་ཆ་བཤད་རེད། འོ་འདི་ཁོ་རང་ཚོའི་གི་དམག་མི་དེ་ཚོ་གནམ་གྲུ་དེ་ཚོ་བཏང་བྱས་ཡིན་ན་ཨ་ནི་སྲིད་འཛིན་ཁྲོམ་རྒྱ་ནག་ལ་འགྲོ་ཡས་ཀྱི་གྲ་སྒྲིག་བྱེད་ཀྱི་ཡོད་རེད་ཟེར། དེ་རིང་རྒྱལ་སྤྱིའི་གསར་ཁང་ནང་བཤད་པའི་Boeing C-17 Globemaster III ལབ་ཞིག་འདུག་ག། འོ་འདི་ཡིན་ན་ཨ་རིའི་གི་དམག་གི་གནམ་གྲུ་ཅིག་གི་མིང་རེད་ཤག། འོ་འདི་ཡིན་ན་ཨ་རིའི་གི་དམག་གི་གནམ་གྲུ་ཆེ་ཤོས་དེ་ཆགས་བསྡད་ཡོད་རེད་ཟེར། དམག་གི་གནམ་གྲུ་འདིའི་ནང་ལོགས་ལ་ཨིན་ཇིན་བཞི་ཡོད་རེད་ཟེར། གནམ་གྲུ་དེ་ཡིན་ན་ཨ་རིའི་གི་སྐད་གྲགས་ཤིན་ཏུ་ཆེ་བའི་དམག་གི་གནམ་གྲུ་ཅིག་རེད་ཤག་ལ། གསར་གཏོད་བྱས་ཀྱི་དུས་ཚོད་དེ་ཡིན་ན་སྤྱི་ལོ་1991་གི་སྤྱི་ཟླ་9་པའི་ཚེས་15་ཉིན་མོ་དེ་ཨ་རི་ལ་གསར་གཏོད་བྱས་ཤག། ད་ལྟ་བར་དུ་ཡིན་ན་ཨ་རིའི་ནང་ལོགས་ལ་དམག་གི་གནམ་གྲུ་ཡག་ཤོས་རྩེ་ཕུད་དེ་རེད་ཟེར། གནམ་གྲུ་དེའི་ནང་ལོགས་ལ་ཅ་ལག་ཤོང་ཚད་དེ་ཡིན་ན་ཀི་ལོ་གྲམ་ཟེར་བ་77500་ཙམ་ཅིག་གི་ཅ་ལག་ནང་ལོགས་ཆུད་ཀྱི་ཡོད་རེད་ལབ་ནས་ཁོས་འཁྱེར་ཐུབ་ཀྱི་ཡོད་རེད་ཟེར། དེ་རིང་ཨ་རིའི་གི་གནམ་གྲུ་དམག་གི་གནམ་གྲུ་སྐད་གྲགས་ཆེན་པོ་དེ་ཡིན་ན་པེ་ཅིང་ལ་འབྱོར་སོང་ཟེར་བ། པེ་ཅིང་བདེ་པོ་བྱས་ནས་འབྱོར་སོང་ཟེར། འབྱོར་རྒྱུ་དེ་ཡིན་ན་སྲིད་འཛིན་ཁྲོམ་པེ་ཅིང་ལ་འགྲོ་ཡས་ཀྱི་གྲ་སྒྲིག་བྱེད་ཀྱི་ཡོད་རེད། དེ་ཡིན་ན་ཨ་ནི་high level meeting ཟེར་འདུག་བ། དཔོན་རིགས་མཐོ་པོའི་གི་མཇལ་འཕྲད་བྱེད་ཀྱི་ཚོགས་འདུ་དེ་ཚོགས་ཡས་ལ་གྲ་སྒྲིག་བྱས་ཅིག་བྱས། དེའི་ནང་ལོགས་ལ་ཌོ་ནལ་ཁྲོམ་ཞི་ཅིན་ཕིང་ཚོགས་འདུ་ཚོགས་ཀྱི་ཡོད་རེད། དེ་ཡིན་ན་གོ་ལ་ཁྱོན་ཡོངས་ཀྱི་ཨ་ནི་དོ་སྣང་བྱེད་ས་ཅིག་ཆགས་བསྡད་ཤག། ཨིན་སྐད་ནང་ཞུས་པ་ན་global attention ཟེར་འདུག་བ། སྒོ་ཁྲལ་ཅིག་བརྒྱབ་ཡོད་རེད་བ། ཟླ་ཉིན་ལོ་ལ་སྲིད་འཛིན་ཁྲོམ་ཁོ་རང་སྲིད་འཛིན་47་པ་བྱས་ཚར་དགོས་དུས་ཙམ་པའི་སྒོ་ཁྲལ་དེ་ཡིན་ན་རྒྱ་ནག་ལ་ཧང་སང་གི་དཀའ་ངལ་ཆེན་པོ་ཞིག་འཕྲད། ཚོང་མེད་པ་ཆགས་ཡ་དང་ཨ་ནི་མི་མང་པོ་ཅིག་ལས་མེད་ཆགས་ཡ་དང་ད་གང་ལྟར་རྒྱ་ནག་ནང་ལོགས་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། སྲིད་འཛིན་ཁྲོམ་གྱིས་དམིགས་བསལ་གྱི་ཅ་ལག་ཨོར་ཌར་བྱེད་ཀྱི་གྲུ་གཟིངས་དེ་ཚོ་དང་ཕ་གི་ཨོར་ཌར་བྱེད་སའི་ས་ཆ་དེ་ཚོ་སྟོང་པ་སྟོང་རྐྱང་ཆགས་ནས་དཔེ་རྒྱུན་རིང་པོ་ཞེ་པོ་ཅིག་འགྲོ་སོང་ཨ། ཨ་ནི་བཟོ་གྲྭ་མང་པོ་ཅིག་སྒོ་བརྒྱབ་ཡས་བྱས། ལས་མི་དེ་ཚོ་གླ་ཆ་སྤྲད་མ་ཐུབ་བྱས། ལས་མི་དེ་ཚོ་ངུ་ཡས་དང་སོ་སོའི་གི་ད་དཀའ་ངལ་དེ་སྤྱི་ཚོགས་དྲ་ལམ་ནང་སྟོན་བྱེད་ཀྱི་འདུག་ག། བྱས་ཙང་ཨ་ནི་tariff ཟེར་བ་ཁྲལ་དེ་སྒང་ལ་སྐད་བཤད་རེད་ཟེར། དེ་ནས་ཐའེ་ཝན་གྱི་གནད་དོན་དེ་སྒང་ལ་ཡང་སྐད་བཤད་རེད། བཟོ་རིག་པའི་སྒང་སྐད་བཤད་རེད་ཟེར། མིས་བཟོས་རིག་ནུས་དང་དེ་ཚོ། ཁྲོམ་གྱིས་ཡིན་ན་ཞི་ཅིན་ཕིང་མཉམ་དུ་རྒྱ་ནག་དང་ཨ་རིའི་བར་དུ་གི་འབྲེལ་ལམ་དེ་ཡག་པོ་ཞིག་བཏང་ཡ་ཆེད་མེད་པས། རྒྱ་ནག་གིས་ཡིན་ན་ཨ་རི་བར་དུ་འབྲེལ་ལམ་ཡག་པོ་ཅིག་བཞག་ཡ་ཆེད་དུ་ཡིན་ན་ཁོང་ཚོའི་བར་དུ་ལ་ཨ་ནི་མཇལ་འཕྲད་ཅིག་མགྱོགས་པོ་བྱས་རེད་ཤག། ཨ་རིའི་གི་གནམ་གྲུ་ཆེ་ཤོས་དང་སྐད་གྲགས་ཆེ་ཤོས་དེ་འཕུར་བྱས་རེད་བ་པེ་ཅིང་ལ་འབྱོར་དགོས་རྒྱུ་མཚན་ག་རེ་རེད། ཨ་རིའི་གི་གནམ་གྲུ་Boeing C-17 Globemaster III ཞེས་པ་དེའི་ནང་ལོགས་ལ་ཕོ་བྲང་དཀར་པོའི་ནང་ལོགས་རྒྱུན་ལྡན་སྲིད་འཛིན་ཁྲོམ་བེད་སྤྱོད་བཏང་ཡ་གི་དངོས་ཟོག་ཟེར་མ་རེད། ཅ་ལག་མང་པོ་ཞེ་དྲག་ཅིག་འདི་ནང་བླུགས་བྱས་ཡིན་ན་དང་པོ་སྲིད་འཛིན་ཁྲོམ་རྒྱ་ནག་ལ་མ་འགྲོ་གོང་ལ་གནམ་གྲུ་དེ་འགྲོ་གི་རེད་ཟེར་བ། ཕྱིན་བྱས་ཡིན་ན་པེ་ཅིང་ལ་ཏག་ཏག་བརྟན་པོ་བདེ་འཇགས་སྒང་ལ་བཟོ་ཡ་ཅིག་ཡོད་རེད་བ། ད་གནམ་གྲུ་དེ་ཡིན་ན་རྒྱུན་དུ་སྲིད་འཛིན་ཁྲོམ་གྱི་ཕོ་བྲང་དཀར་པོའི་ནང་བེད་སྤྱོད་བཏང་ཡ་གི་ཅ་ལག་ག་རེ་ག་རེ་འཁྱེར་འགྲོ་གི་འདུག་ལབ་ཡིན་ན་དང་པོ་དེ་མོ་ཊ་དེ་རེད་ཤག་རེད་བ། མོ་ཊ་དེ་ཡིན་ན་སྲིད་འཛིན་ཁྲོམ་ཁོ་རང་གི་མོ་ཊ་ཅིག་ཡོད་རེད་ཟེར། SUV ཅིག་འོ་དེ་ལ་The Beast ཟེར་གྱི་རེད་བ། མོ་ཊ་དེ་ཡིན་ན་མེ་མདའ་བརྒྱབ་འདི་བྱས་པ་ཡིན་ནའི་ལས་མེ་མདའ་མ་ཕོག་ཡ་ཅིག་ཡོད་རེད་བ། བདེ་འཇགས་ཞེ་པོ་ཡོད་ཀྱོག་གི་མོ་ཊ་ཅིག་རེད་ཟེར། གཉིས་པ་དེ་ཡིན་ན་Secure Communication System ཟེར་གྱི་འདུག་གས། འོ་དེ་ཡིན་ན་ཁ་པར་ནང་སྐད་བཤད་དང་ཕར་ཚུར་ད་ཕོ་བྲང་དཀར་པོ་ནས་ཨ་རི་ནས་ཅིག་རྒྱ་ནག་སྐད་བཤད། རྒྱ་ནག་ནས་ཨ་རི་བར་དུ་སྐད་བཤད་ཅིག་བྱས་རེད་བ། Satellite Communication ག་ལབ་ཞིག་འདུག་ཨ། གནམ་ལ་Satellite ལབ་དེ་ཚོ་དང་སྐད་བཤད་ཐུབ་ཡ་ཡོད་ཀྱོག་ད་དེ་ནས་སྲིད་འཛིན་ཁྲོམ་དང་ཨ་རི་དང་འབྲེལ་བ་བྱས་ཡོད་ཀྱོག་གི་ད་སྐད་བཤད་ཀྱི་དེ་ཡོད་མ་རེད་པས། འཕྲུལ་ཆས་དེ་ཚོ་ཚང་མ་འཁྱེར་འགྲོ་གི་རེད་ཟེར། གནམ་གྲུ་དེ་ནང་རེད་བ། དེ་ནས་གནམ་གྲུ་དེ་ནང་ལ་ཡིན་ན་བདེ་འཇགས་སྲིད་འཛིན་ཁྲོམ་གྱི་བདེ་འཇགས་དང་ཨ་ནི་སྲུང་སྐྱོབ་བྱེད་ཆེད་དུ་ཡིན་ན་གོ་མཚོན་དེ་འདྲ་མང་པོ་ཞིག་འཁྱེར་ཡོད་རེད་ཟེར། དམིགས་བསལ་གྱི་སྲིད་འཛིན་ཁྲོམ་གྱི་སྐུ་སྲུང་ངན་གྱི་ལག་ཆ་འདྲ་མང་པོ་ཞིག་ཡོད་རེད་པ། དེ་ཚོ་འཁྱེར་འགྲོ་གི་རེད་ཟེར། དེ་ནས་scanning ལབ་ཞིག་འདུག་ག། མི་ཆེན་པོ་དེ་ཚོ་ཡར་འཛུལ་འགྲོ་དུས་ཙམ་པ་གཟུགས་པོ་དང་ཚང་མ་ལྟ་ཡ་ཞིག་འདུག་ག། འཕྲུལ་ཆས་དང་དེ་ཚོ་འཁྱེར་ཡོད་མེད་དང་དེ་ཚོ་ལྟ་ཡ་བྱས། དེ་ནས་medical emergency ཟེར་འདུག་ག། གལ་སྲིད་ན་ཚ་བྱུང་ཛ་དྲག་བྱུང་བ་ཡིན་ན་ཨ་ནི་སྨན་བཅོས་བྱས་ཡོད་རེད་པ། ཅ་ལག་མང་པོ་ཞིག་འཁྱེར་འགྲོ་གི་རེད་ཟེར། དེ་ནས་བཞི་པ་དེ་ཡིན་ན་སྲིད་འཛིན་ཁྲོམ་ཁོ་རང་དང་སྐུ་སྲུང་ང་ད་ལྟ་མང་པོ་ཞིག་ཡོད་རེད་པ། དེ་ཚོའི་གི་ཅ་ལག་དེ་ཚོ་འཁྱེར་ཡོད་རེད་ཟེར། དང་པོ་དེ་སྲིད་འཛིན་ཁྲོམ་ཁོ་རང་གི་སྐུ་སྲུང་ང་མང་པོ་ཞིག་གནམ་གྲུ་དེ་བརྒྱུད་བྱས་བཏང་བཞག་ཡོད་རེད། ལས་བྱེད་དེ་ཚོའི་གི་ཅ་ལག་ཅིག་བྱས་རེད་པ། དེ་ནས་ཕོ་བྲང་དཀར་པོའི་ནང་ལས་ཀ་བྱེད་མཁན་གྱི་མི་མང་པོ་ཞིག་ཡོད་རེད་པ། དེ་ཚོ་ཡང་སྔོན་ལ་བཏང་བཞག་ཡོད་རེད་ཟེར། དེ་ནས་དེའི་ནང་ལོགས་ལ་ཡིན་ན་ལག་སྐྱེས་ཟེར་བ་མི་དེ་ཚོའི་གི་ཅ་ལག་འདྲ་ཡོད་རེད་པ། ཨ་ནི་དེ་ནས་ཅ་ལག་བཟོ་ཡས་དང་དེ་འདྲ་འཕྲུལ་ཆས་མང་པོ་ཅིག་བྱས། དེ་ནས་ཁ་ལག་ཡང་འཁྱེར་འགྲོ་གི་རེད་ས། བྱས་ཙང་ད་རྒྱུན་ལྡན་གྱི་སྲིད་འཛིན་གཅིག་རྒྱལ་ཁབ་ལ་འགྲོ་དུས་ཙམ་པ་ཡིན་ན་མ་སླེབས་གོང་ལ་ཨ་ནི་དམག་གི་གནམ་གྲུ་འདི་བཏང་བྱས་དེའི་ནང་ལོགས་ལ་དགོས་མཁོ་ཅན་དམིགས་བསལ་གྱི་ཕོ་བྲང་དཀར་པོའི་ནང་ག་རེ་ཡོད་ནའི་ལས་ཀྱི་ལ་ཨོ་བྱས་རེད་པ། གནམ་གྲུ་ནས་མར་བབས་ད་ཡིན་ན་ཁོ་རང་ཚོའི་ཨ་རིའི་གི་མོ་ཊའི་ནང་ཡར་འཛུལ་བྱས་རེད་པ། བདེ་འཇགས་སྒང་ལ་ཧང་སང་གི་ཐོག་ནན་པོ་ཅིག་བྱེད་ཀྱི་ཡོད་རེད་ས། འོ་དེའི་གནམ་གྲུ་དེ་ཨ་ནི་དེ་རིང་པེ་ཅིང་ལ་འབྱོར་རེད་ལབ་ཡས་ཀྱི་རྒྱུ་མཚན་དེ་རེད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་ཨ་པ་ཀི་སི་ཐན་ཞེས་པའི་ཨེ་ཤ་ཡ་གི་དཀྱིལ་དེ་ཡོད་པའི་རྒྱལ་ཁབ་ཞིག་འདུག་རེད་པ། རྒྱལ་ཁབ་དེ་ནི་ཨབ་གྷ་ནི་སི་ཐན་དང་གྲོང་པ་རེད་ཤག་འོ་དེ་གི་སྲིད་འཛིན་དེ་རྒྱ་ནག་ལ་འགྲོ་ཡས་རེད་ས། སྤྱི་ཟླ་5་པའི་ཚེས་6་ནས་སྤྱི་ཟླ་5་པའི་ཚེས་7་བར་དུ་ལ་རྒྱ་ནག་གིས་གདན་འདྲེན་ཞུས་པ་རེད། ཁོང་ཚོའི་གི་སྲིད་འཛིན་དེ་རེད་པ། གདན་འདྲེན་ཞུ་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་པ་ཡིན་ན། ཨ་པ་ཀི་སི་ཐན་ཞེས་པའི་རྒྱལ་ཁབ་འདི་ཨེ་ཤ་ཡ་ནང་ལོགས་དཀྱིལ་དེ་སེན་ཊྲལ་ཨེ་ཤ་ཡ་ཟེར་དུས་ཨེ་ཤ་ཡ་ནང་ལོགས་དཀྱིལ་དེ་ཡོད་པའི་རྒྱལ་ཁབ་འདི་དང་རྒྱ་ནག་འདི་བར་དུ་ལ་རྒྱ་ནག་བར་དུ་འབྲེལ་ལམ་ཡག་པོ་ཞེ་པོ་ཅིག་ཡོད་རེད་ས། དམིགས་བསལ་གྱི་ཡིན་ན་ཆའི་ན་རྒྱ་ནག་དང་ཨ་པ་ཀི་སི་ཐན་ཞེས་པ་འདི་གཉིས་རྒྱལ་ཁབ་འདི་གཉིས་གཉིས་འབྲེལ་ལམ་ཡག་པོ་བཞག་བྱས་ཡིན་ན་ཚོགས་འདུ་ཚོགས་རེད་ས། ལོ་ལྟར་ད་ལོ་ཡིན་ན་ཨ་ནི་ཚོགས་འདུ་བརྒྱད་པ་དེ་ཚོགས་ཡ་རེད་པེ་ཅིང་ལ། ཚོགས་འདུ་དེའི་ནང་ལོགས་ལ་ཡིན་ན་ཁོང་ཚོ་རྒྱལ་ཁབ་དེ་གཉིས་བར་དུ་ལ་ཚོང་རྒྱབ་ཡས་བྱས། རྒྱ་ནག་གིས་ཨ་ནི་རྒྱལ་ཁབ་དེའི་ནང་ལོགས་ལ་འགྲོ་གྲོན་དང་མ་རྩ་བཞག་ཡས། དེ་ནས་ལམ་ཁ་བཟོ་ཡས་བྱས། རི་ལི་བབས་ཚུགས་བཟོ་ཡས། གནམ་ཐང་བཟོ་ཡས། ཨ་འདྲ་བྱས་ར་འཛུགས་སྐྲུན་མང་པོ་བྱས་ཡིན་ས། དེ་ནས་རྒྱ་ནག་དང་རྒྱལ་ཁབ་དེའི་བར་དུ་འབྲེལ་ལམ་ཡག་པོ་བཞག་ཡིན། རྒྱ་ནག་གི་དཔོན་པོ་མཐོ་པོ་ལིའུ་གོ་ཀྲུང་ལབ་ཞིག་འདུག་འོ་འདི་དང་མཇལ་འཕྲད་བྱས་རེད་ས། ལིའུ་གོ་ཀྲུང་ལབ་དེ་ཡིན་ན་རྒྱ་ནག་ནང་ལོགས་ལ་གུང་ཁྲན་ཏང་གི་ཏང་མི་ཅིག་རེད་ཤག་རེད་པ། དེ་ནས་གྲོང་གསེབ་བྱས་ཞིང་ཁ་བྱས་བདེ་ཐང་བྱས་ཌི་ཛ་སི་ཊར་ཟེར་བ་རང་བྱུང་ཁམས་ཀྱི་གནོད་འཚེ་དང་མིས་བཟོས་པའི་གནོད་འཚེའི་སྐབས་སུ་འགན་འཁྱེར་མཁན་གྱི་མི་ཅིག་ཡོད་རེད་པ། རྒྱ་ནག་ནང་ལོགས་འོ་འདི་ཆགས་བསྡད་ཤག་དེ་ཡིན་ན་སྤྱི་ལོ་1962་ཀྱི་སྤྱི་ཟླ་7་པའི་ནང་ལ་སྐྱེས་སྐྱོ་ཅིག་རེད་ཤག་དཔོན་པོ་མཐོ་པོ་འདི་ཡིན་ན་རྒྱ་ནག་གི་ཧེ་ལུང་ཅང་ཞེས་པ་དེ་ལ་སྐྱེས་སྐྱོ་རེད་ཤག་རྒྱལ་ཁབ་འདི་གི་དཔོན་པོ་འདི་དང་ཨ་ནི་རྒྱ་ནག་གི་ལིའུ་གོ་ཀྲུང་ལབ་དེ་ཚོགས་འདུ་ཚོགས་ཡས་དེ་ཡིན་ན། ཁོང་ཚོའི་གི་རྒྱ་ནག་གི་ལས་འཆར་ཞིག་འདུག་ག་ལས་འཆར་དེ་ཡིན་ན་一带一路项目ཟེར་འདུག་ཨིན་སྐད་ནང་ཡིན་ན། Belt and Road Project ལབ་ཞིག་མི་འདུག་གས། འོ་འདི་2010་13་སྐབས་སུ་ཡིན་ན་ཞི་ཅིན་ཕིང་གིས་ངོ་སྤྲོད་བྱེད་རྒྱུ་གི་ལས་འཆར་རེད་ས། ལས་འཆར་དེའི་དམིགས་ཡུལ་གཙོ་བོ་དེ་ག་རེ་འདུག་ལབ་ཡིན་ན། རྒྱ་ནག་ནས་བྱས་ཨེ་ཤ་ཡ་ལུང་པ་བྱས། ཨེ་ཤ་ཡ་ལུང་པ་བྱས། དེ་ནས་ཨ་ཧྥི་རི་ཀ་ལུང་པ། ཡུ་རོབ་ལུང་པ་དེ་ཚོའི་ནང་ལོགས་ལ་རྒྱ་ནག་གི་ལས་འཆར་ཅིག་བརྒྱབ་བྱས་ཡིན་ན་རི་ལི་བཟོ་ཡས་བྱས། ལམ་ཁ་བཟོ་ཡས་བྱས། ཟམ་པ་བརྒྱབ་ཡས་བྱས། པོར་ཊི་ཟེར་བ་རྒྱ་མཚོའི་གི་གྲུ་གཟིངས་བཞག་ས་བཟོ་ཡས་བྱས། ཨ་ནི་གྲུ་གཟིངས་འདྲ་ཆེན་པོ་ཆེན་པོ་བཞག་ས་ཅིག་བྱས་རེད་པ། དེ་ནས་གློག་བྱས། ནུས་ཤུགས་བྱས། འོ་དེ་ཚོ་དེ་ནས་ཨིན་ཊར་ནེཊ་ཟེར་བ་ཌི་ཇི་ཊལ་འོ་དེ་ཚོ་བཟོ་ཡས་ཀྱི་ལས་འཆར་2013་ནས་བྱས་འགོ་བཙུགས་རེད་ཟེར་བ། རྒྱ་ནག་གི་ཡིན་ན་ཨུ་པ་ཀི་སི་ཐན་ཞེས་པའི་དཔོན་པོ་ཅིག་རྒྱ་ནག་སླེབས་འདུག་ག་ཁོང་ཚོ་ཡིན་ནའི་ལས་ད་ལྟ་བེལ་ཊི་རོ་ཌི་ལབ་ཞིག་འདུག་གས། འོ་དེའི་ལས་འཆར་སྒང་ལ་ཨ་ནི་གྲོས་མོལ་བྱས་རེད་རྒྱ་ནག་མཉམ་དུ། རྒྱལ་ཁབ་དེ་ག་འདྲ་ཞིག་འདུག་ལབ་ཡིན་ན། སེན་ཊྲལ་ཨེ་ཤི་ཡ་ཟེར་དུས་ཨེ་ཤི་ཡ་གི་དཀྱིལ་ལ་ཡོད་པའི་ལུང་པ་ཅིག་རེད་ཤག་དེ་ཡིན་ནའི་རྒྱ་མཚོ་དང་འདྲ་ཅིག་མཐའ་འཁོར་ཡོད་མ་རེད་ཟེར། ད་དེའི་གི་གྲོང་པ་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ཡིན་ན་ཀ་ཛ་ཀི་སི་ཐན་བྱས་བྱང་ཕྱོགས་ལ། དེ་ནས་ཁ་ཛ་ཀི་སི་ཐན་བྱས། ནས་ཨབ་གྷ་ནི་སི་ཐན་བྱས། ཨ་ནི་ཏུར་མི་སི་ཐན་ལབ་དེ་ཚོ་རེད་ཤག་རེད་པ། དེ་ནས་ཁོང་ཚོའི་གི་གྲོང་ཁྱེར་རྒྱལ་ས་དེ་ཡིན་ན་ཏ་ཀེན་ལབ་ཞིག་འདུག་ཁོང་ཚོའི་གི་མི་འབོར་དེ་ས་ཡ་35་རེད་ཤག་ཁོང་ཚོའི་གི་ལུང་པའི་སྐད་དེ་ཨ་ཛ་པིག་ན་ཟེར། ཨོ་ཁོང་ཚོའི་རྒྱལ་ཁབ་ཀྱི་ཆོས་དེ་ཡིན་ན་ཁ་ཆེ་རེད་ཤག་ཁོང་ཚོ་གི་རིག་གཞུང་དེ་རེད་པ། པར་ཤན་ལབ་ད་ལྟ་ཏར་ཀིཤ་ར་ཤི་ཡ་ཡོད་པ། འོ་དེ་ཚོའི་གི་ཤུགས་རྐྱེན་ཆེན་པོ་ཅིག་རེད་ས། སྔོན་མ་སྔོན་མ་སྤྱི་ལོ་1991་ལ་སོ་ཝེ་ཊི་ཡུ་ནི་ཡན་ལབ་ཞུ་བ། འོ་འདི་དབང་བསྡུས་དེ་རེད། དེ་ནས་1900 སོ་ཝེ་ཊི་ཡུ་ནི་ཡན་ལབ་དེ་རྐུབ་རྡེབ་བྱས་མེད་པ་ཆགས་རེད་པ། སོ་ཝེ་ཊི་ཡུ་ནི་ཡན་ལབ་དེ་མེད་པ་ཆགས་པའི་རྗེས་སུ་ཡིན་ན་རྒྱལ་ཁབ་དེ་རང་དབང་ཞིག་རག་རེད་ས། སྤྱི་ལོ་1991་ནས་བྱས། ལུང་པ་འདི་དང་རྒྱ་ནག་བར་དུ་གི་འབྲེལ་ལམ་འདི་91་ལ་སོ་ཝེ་ཊི་ཡུ་ནི་ཡན་ལབ་དེ་མར་རྐུབ་རྡེབ་བྱས་རྐུབ་རྡེབ་ལོག་རེད་མེད་པ་ཆགས་བྱས་ཡིན་ན། ཁོང་ཚོ་རང་དབང་རག་ཟེར་བ། རང་དབང་རག་བྱས་ཡིན་ན་སྤྱི་ལོ་1992་ནས་བྱས་རྒྱ་ནག་བར་དུ་ལ་ཨ་ནི་འབྲེལ་ལམ་ཡག་པོ་ཅིག་བཞག་ཡོད་རེད་ས། དམིགས་བསལ་གྱི་2000་ལོ་བར་དུ་རེད་པ། དེ་ནས་2013་ནས་བྱས་ད་སྤྱི་ལོ་1991་ནས་བྱས་ད་ལྟ་བར་དུ་ཡིན་ན་འབྲེལ་ལམ་ཧང་སང་ཡག་པོ་ཅིག་བཞག་ཡོད་རེད། བྱས་ཙང་རྒྱ་ནག་གིས་ཡིན་ན་དམིགས་བསལ་གྱི་2020་ནས་ཡིན་ན་ཨ་ནི་འདི་ནང་ལོགས་ཚོང་རྒྱབ་ཡས་བྱས་མ་རྩ་བཞག་ཡས་བྱས་ཨ་ནི་རྒྱལ་ཁབ་འཛུགས་སྐྲུན་བྱས་འབྱོར་བ་འོ་འདི་འདྲ་འགོ་བཙུགས་ཡོད་རེད་ས། འོ་འདི་འདྲ་རྒྱ་ནག་དང་ཨ་ནི་ཨབ་ཛ་ཀི་སི་ཐན་ཞེས་པའི་རྒྱལ་ཁབ་འདིའི་གི་འབྲེལ་ལམ་འདི་སྔོན་མ་ནས་བཞག་བསྡད་ཤག་འོ་འདི་འདྲའི་གི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། ལགས་སོ། རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་འདི་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། ད་ཅང་གོ་ག་ལེ་ཞུ་ཨ།